སོང་ཙང་སྡིངས་ཆ་འདིའི་བརྒྱུད་བྱས་གང་ལྟར་བོད་མིའི་སྒྲིག་འཛུགས་དཀའ་ངལ་འཕྲད་པའི་སྐབས་ལ་ཡ། རེད་བ། ཨ་ནི་ང་ཚོ་བོད་ཁུལ་ཞུ་བ་གཞིར་བཟུང་གི་སྒྲིག་འཛུགས་གལ་གནད་ལ་ཡ་གཟིགས་པའི་ཐོག་ནས་ཨ་ནི་མང་ཚོགས་ཀྱི་ངོ་ཤེས་ཐེབས་པའི་ཐོག་ནས་རེད་བ། ཕྱག་རོགས་མཉམ་འདེགས་གནང་ཡ་ད་ལྟ་དགེ་བཤེས་རྒྱང་རིང་ལགས་རེད། བསྟན་འཛིན་ཆོས་དབྱིངས་ལགས་རེད། གུ་རུ་རྒྱལ་མཚན་ལགས་རེད། ད་ནང་བཞིན་དགེ་བཤེས་བློ་བཟང་ཆོས་འཕེལ་ལགས། སྡིངས་ཆ་འདིའི་བརྒྱུད་ནས་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་གཅིག་ཡིན། ང་ཚོའི་བསམ་བློ་ནང་ལོགས་ལ་ཡ་རྒྱ་གར་དམག་མི་ཚོ་འོས་ནང་ལ་ཡ་ཆ་ཤས་ལེན་ཆོག་གི་འདུག་ཨ་ནི་ང་ཚོ་ག་འདྲས་ལེན་ཆོག་གི་ཡོད་མ་རེད་བྱས་བྱས། འདི་ཏན་ཏན་ང་རང་ཚོ་མཐུན་རྐྱེན་ཞིག་བསྐྲུན་དགོས་འདུག་བྱས་བྱས་ང་རང་ཚོ་ཕ་གི་དམག་དཔོན་མདའ་དཔོན་དང་རི་དཔོན་ལ་ཡ་འབྲེལ་བ་བྱས་པའི་ཐོག་ནས་ད་ད་ལན་ང་ཚོ་ད་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་འདུག་འོས་ནང་ལ་ཡ་ཆ་ཤས་ལེན་མི་འདུག་ལེན་ཐུབ་ན་ག་འདྲས་འདུག་བྱས་བྱས་ང་ཚོ་སྦྱང་བཤད་བྱས། ཁོ་རང་ཚོ་གི་བདེ་སྲུང་ལས་ཁུངས་ལ་ཡ་ཅིག་ཞུས་གནང་དང་། ང་ཚོ་བདེ་སྲུང་བཀའ་བློན་ལ་ཡ་འབྲེལ་བ་ཞུས། མཐའ་མ་དགོས་མཁོ་བྱུང་སོང་ན་རྒྱ་གར་གཞུང་ལ་ཡ་བཀའ་འཁྲོལ་ཞུས་པའི་ཐོག་ནས་ང་ཚོ་གི་ལས་རིམ་ཅིག་གོ་སྒྲིག་ཞུ་ཡ་ཡིན། ཐད་ཀར་ང་ཚོ་ལས་བྱེད་ཚོ་ཉི་མ་ཉིན་གང་ཕ་གི་ལས་ཁུངས་ལ་བཞུགས་བྱས་གང་ལྟར་ཆུ་ཚོད་5་པ་བར་དུ་ཨ་ནི་ཅིག་ཆོལ་ཁ་ཅིག་གང་ཟག་ཅིག་གིས་འདི་འོས་བཏང་འོས་ཤོག་བཏང་གི་མི་འདུག་ཟེར་ན་ལམ་སང་སི་ཀེན་བྱས་བྱས་ར་པར་ཤུགས་རྒྱག་བྱས་ཐད་ཀར་ཕར་བྱས་བྱས་ཕ་གི་པར་ལོག་རྒྱབ། ད་ག་ནང་བཞིན་དམ་ཕྲུག་རྒྱབ་བྱས་ཨ་ནི་མར་བགོ་འགྲེམས་བྱས་བྱས་འོས་འཕེན་བཅུག་ཡ་ཡི་ཐོབ་ཐང་འདི་ད་ད་ལན་དམིགས་བསལ་གྱི་གང་ལྟར་ད་ཅིག་ང་ཚོས་གལ་ཆེན་པོ་བརྩིས་པའི་ཐོག་ནས་འདི་འདྲའི་མཐུན་རྐྱེན་ཅིག་བསྐྲུན་ཡོད། འདི་ཨ་ནི་ས་གནས་ས་ཐོག་ནས་ཧང་སང་དགའ་པོ་གནང་གི་འདུག་མ་འོངས་པ་ཡིན་ན་ད་དེ་ཚོ་ཡང་ཅིག་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་ཞེས་མཐོང་གི་འདུག། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཆེ་ཞུ་ཡས་ཡིན། ང་ཆོས་སྐྱོང་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་2026་གི་ཟླ་བ་5་པའི་ཚེས་13་རེས་གཟའ་ལྷག་པའི་གི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོག་ལ་ཡ་ལྷག་དཀར་བཟང་ཆེ་ཞུ་ཡས་དང་། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཕྱི་ལོ་2025་དང་26་ལོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་18་པའི་དངོས་གཞིའི་འོས་བསྡུ་ཆེན་མོའི་གྲུབ་འབྲས་གསལ་བསྒྲགས་དང་འབྲེལ། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་ལས་རིམ་གྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་གསལ་བཤད་གནང་བའི་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཁོང་གིས་ད་ལྟ་འོས་བསྡུ་ལས་རིམ་འགོ་བཙུགས་ནས་ད་ལྟ་བར་དུ་ཡ་ཅིག་ང་ཚོའི་གི་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་མང་ཚོགས་ལ་ཡ་ཅིག་ཡང་གསལ་བོ་མེད་པ་གནས་ཚུལ་མང་པོ་ཅིག་ད་ད་རིང་ང་ཚོ་ད་དེ་སྔ་ཡིན་པ་ན་ལས་རིམ་འགྲོ་བསྡད་པའི་སྐབས་ལ་ཡ་ཨ་ནི་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཐག་གཅོད་ག་འདྲས་བྱས་ཡོད་མེད། ལས་དོན་ག་འདྲས་རུ་བྱེད་ཀྱི་ཡོད་མེད་འདི་མང་ཚོགས་ལ་ཡང་གསལ་བོ་བཟོ་ཡས་ཀྱི་གོ་སྐབས་ཡང་ཡོད་མ་རེད། གནད་དོན་མང་པོ་ཞེ་པོ་ཅིག་ད་རྒྱ་ཆེ་ས་ལ་བསམ་བློ་བཏང་རྗེས་ང་ཚོ་ད་འོས་བསྡུ་འདི་ཚགས་ཚུད་པོ་དང་ཞི་འཇམ་པོ་འགྲོ་ཐུབ་ན་བསམ་བྱས། ཨ་ནི་གང་ལྟར་ཅིག་གནད་དོན་མང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་དབུས་འོས་བསྡུ་ལས་ཁང་རེད། འགན་འཛིན་རྣམ་པ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བསམ་ཚུལ་ཐག་གཅོད་རེད་པ། ཨ་ནི་ངོས་ལེན་འདི་འདྲས་ཅིག་གི་ཐོག་ནས། གནས་ཚུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་ང་ཚོའི་ལས་དོན་བྱེད་པའི་སྐབས་ལ་ཡང་ཐག་གཅོད་ག་འདྲས་བྱས་ཡོད་མེད། བརྒྱུད་རིམ་ཁག་ཅིག་རྣམ་པ་ཚོ་མཁྱེན་ཡོད་མེད། མ་འོངས་པ་དབུས་འོས་བསྡུ་ལས་ཁང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་རྩ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་སྲ་བརྟན་དང་འབྲེལ་བ་ཡོད་པའི་འོས་བསྡུ་འདི་གལ་གནད་ཅིག་ལ་བརྩིས་པའི་ཐོག་ནས་ཨ་ནི་ཅིག་ཆེ་མཐོང་ཡིད་ཆེས་གུས་བརྩི་ཆེ་རུ་འགྲོ་ཡག་གི་དེ་འདྲས་ཀྱི་རེ་བ་ཅིག་གི་ཐོག་ནས་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བྱས་བྱས་བྱས་དེ་འདྲས་ཀྱི་གསལ་བཤད་ཅིག་ཨ་ནི་ད་རེས་ད་ཉི་མ་མཐའ་མ་ཆགས་ཡོང་དུས་ཙམ་པ་ལ་ཡ། སྤྱི་ཟླ་10་པའི་ཚེས་7་ནས་མང་ཚོགས་ནང་ལོགས་ལ་ཡ་ང་རང་ཚོ་ལ་ཡ་ལྟ་སྟངས་ཁག་ཅིག་བསྐྲུན་ཡོད་རེད། མང་ཚོགས་ཁག་ཅིག་ཡིན་ཤག་ཤག་བྱས་བྱས་ཨ་ནི་དཔེ་ཐག་གཅོད་བྱས་པའི་ཐོག་ནས་ཨ་ནི་ང་ཚོ་ལ་ཡ་མ་ཉེས་ཁ་གཡོག་ཤུགས་ཆེན་པོ་ཞིག་གཡོག་ཡོད་རེད། ཨ་ནི་ང་ཚོས་ཅིག་གསལ་བཤད་བྱེད་ཡ་མེད་པ་མ་རེད་དེ། ཡིན་ནའི་ད་རྒྱ་ཆེ་ས་ཅིག་ལ་བསམ་བློ་བཏང་བྱས། ཨ་ནི་བཟོད་སྒོམ་རང་བྱས་བྱས་བསྡད་ཡོད་རེད། ད་ཡིན་པས་ནས་མ་འགྲོ་སྔོན་ལ་ཡ་ད་རིང་ཉི་མ་མཐའ་མ་ཡིན་དུས་ཙམ་པ་ལ་ཡ། གནས་ཚུལ་མང་པོ་ཞེ་པོ་ཅིག་གསལ་པོ་བཟོ་དགོས་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་རེས་དེ་དྲི་བ་དྲིས་ལན་གྱི་ལས་རིམ་གྱི་སྔོན་ལ་ཡ་ང་རང་གསུམ་ངོས་ནས་གསལ་བཤད་བྱེད་དགོས། ད་ནང་བཞིན་གྱི་ཨ་ནི་ཡང་ངས་དེ་ཅིག་ཆད་ལྷག་དེ་འདྲ་ཡོད་པས་ན་འགན་འཛིན་རྣམ་པ་ཕྱག་རོགས་གཉིས་ནས་ཡང་ཅིག་གསལ་བཤད་བྱེད་ཡ་དེ་འདྲས་ཅིག་ཞུ་གི་ཡིན། ད་རེས་འོས་བསྡུ་ལས་དོན་ཡག་པོ་བྱུང་ཐུབ་ཡ་དངོས་གཞི་འདི་རྣམ་པ་ཚོ་མཁྱེན་དགོས་ཅིག་ཁག་ཅིག་ཕལ་ཆེར་ཚོད་དཔག་རོགས་ཞིག་གནང་ཡོད་ཀྱི་རེད། ད་ལན་མདོ་སྨད་ཆོལ་ཁའི་ཁོངས་ཀྱི་འོས་བསྡུ་ནང་ལོགས་ཀྱི་འོས་གཞི་རེད་པ། འོས་མི་ད་ག་ནང་བཞིན་གྱི་ས་སྐྱ་དགེ་ལུགས་ནང་ལོགས་ལ་ཡ་ང་ཚོའི་གི་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡ་དངོས་གཞིའི་འོས་བསྡུ་ཐག་གཅོད་བྱེད་ཡ་ནང་ལོགས་ལ་ཡ། ཨ་ནི་དམིགས་བསལ་ཐོ་ནང་ལ་ཡོད་པ། ཨ་ནི་སོ་སོ་སོ་ལ་ཡང་འབྲེལ་བ་བྱས་བྱས་ཨ་ནི་ཞུགས་ཡ་འདོད་པ་ཡོད་དམ་མེད། ཨ་ནི་ཡང་ཞུགས་ཡ་འདོད་པ་ཡོད་མཁན་ཚོ་ལོ་རྒྱུས་མཁོ་སྒྲུབ་བྱས། འདི་འདྲས་ཀྱི་ལས་རིམ་ནང་ལོགས་ལ་ཡ། མདོ་སྨད་ནང་ལོགས་ལ་ཡ། སྒྲིག་གཞི་ནང་ལོགས་ལ་ཡ་ཉུང་ཐབས་ལ་ཉིས་ལྡབ་བྱས་བྱས་གང་ལྟར་མི་21། སྤྱི་འཐུས་འོས་མི་21་ཉུང་མཐའ་ལ་ཡ་སྒྲིག་གཞི་ནང་ལོགས་ལ་འཁོད་ཡོད་རེད། ད་ལན་ང་ཚོ་མཐའ་མ་འདི་ལ་ཡ་ཅིག་ཞིབ་འཇུག་བྱས་བྱས་མར་དྲི་རྩད་བྱས་བྱས་བྱས་ཡོང་དུས་ཙམ་པ་ལ་ཡ། མདོ་སྨད་འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་ལེན་མཁན་འོས་མི་ 17་མ་ཞིག་ལྷག་ཡོད་མ་རེད། མདོ་སྨད་མང་ཚོགས་ཀྱི་འོས་འཕེན་མཁན་གྱི་ཐོ་གཞུང་ཆ་ཚང་ལ་ང་ཚོ་འབྲེལ་བ་བྱས་རེད། མཐའ་མ་འོས་གཅིག་རག་མཁན་ཚོ་ལ་ཡིན་པས་ནི་ང་ཚོ་འབྲེལ་བ་བྱས་རེད། མི་གསུམ་འདང་གི་ཡོད་མ་རེད། ང་ཚོས་ཡང་འབོད་སྐུལ་ཞུས། འབྲེལ་བ་བྱས། ད་འདི་འདྲ་མ་གནང་། གང་ཡིན་ཟེར་ན་ཁྲིམས་སྒྲིག་གཞི་ནང་ལོགས་ལ་ཡང་ཆ་ཚང་མེད་པས་ན་ང་ཚོ་བཏོན་ཆོག་གི་མི་འདུག་ཨ་ནི་འོས་བསྡུ་བསྐྱར་དུ་བྱས་པ་ལ་ནི་ཆ་ཚང་དགོངས་པ་ཞུ་དགོས་འདུག་དེ་ཡིན་དུས་བརྡབ་གསིག་ཐེབས་ཀྱི་རེད། རྣམ་པ་ཚོ་ཞུགས་ན་ག་འདྲ་འདུག་ཟེར་བྱས། འགན་ཆེན་པོ་བཞེས་པའི་ཐོག་ནས་གང་ཟག་ལ་འབྲེལ་བ་བྱས་བྱས་ཁ་ཤས་ངོས་ལེན་གནང་མ་སོང་། མདོ་སྨད་ནང་ལོགས་ལ་ཡང་དམིགས་བསལ་ངོས་ལེན་གནང་མཁན་དེ་འདྲ་སྤྱི་འཐུས་གངས་རི་རང་རེད། ཡིན་དེ་ཡིན་ཟེར་བྱས་བྱས། ད་ང་རང་ཚོ་སྤྱི་པ་རང་བསམ་བློ་བཏང་བྱས། རྣམ་པ་ཚོ་ཞུས་པ་ཞུས་སོང་། ང་བསྡད་ཀྱི་ཟེར་བྱས་ཞུས་གནང་རེད། ད་ནང་བཞིན་བསྟན་འཛིན་ཆོས་དབྱིངས་ལགས་ཁོ་རང་ལ་ཡང་སྐྱབས་འཇུག་ཞུས་བྱས་ཁོ་རང་འདི་ནང་བཞུགས་རེད། དེ་འདྲས་བྱས་བྱས་གང་ལྟར་ཨ་ནི་གྲངས་ཀ་ཆ་ཚང་འདྲ་བོ་ཞིག་འདུག་ཚང་བ་བྱུང་སོང་། ས་སྐྱའི་ནང་ལོགས་ལ་ཡ་ཚང་མར་འབྲེལ་བ་བྱས་ཡོད་དུས་གསུམ་མ་ཞིག་ལྷག་མ་སོང་། བཞི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་ཟུར་སྐུ་ངོ་གུ་རུ་རྒྱལ་མཚན་ལགས་ལ་ཡ་འབྲེལ་བ་ཞུས་བྱས་ཐུགས་རྗེ་གཟིགས་བཞུགས་རོགས་བྱེད་ཟེར་བྱས་མཐའ་མ་ཞལ་བཞེས་ཐོབ་པའི་ཐོག་ནས་བཞི་ཚང་བའི་ཐོག་ནས་འོས་བསྡུ་བྱེད་ཐུབ་པ་བྱུང་ཡོད་རེད། དགེ་ལུགས་ནང་ལོགས་ལ་ཡིན་པས་ནི་མཐའ་མ་གསུམ་མ་ཞིག་ལྷག་ཡོད་མ་རེད། བཞི་གཏོང་དགོས་ཡོད་དུས་ཙམ་པ་ལ་ཡ་ཨ་ནི། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ལ་ཡང་འབྲེལ་བ་ཞུས་པའི་ཐོག་ནས་ཁོ་རང་གིས་ཡིན་དང་ཡིན་ཞེས་ཅིག་ཞུས་ནས། ཨ་ནི་ད་ལན་ང་ཚོ་མདོ་སྨད་དང་ས་སྐྱ་དང་དགེ་ལུགས་ཀྱི་ཨ་ནི་ཅིག་འོས་བསྡུ་འདི་ཚགས་ཚུད་གྲུབ་ཐུབ་པ། ཁྲིམས་སྒྲིག་གཞི་གཞིར་བཟུང་འདི་འདྲ་ཅིག་བྱུང་ཡོད་རེད། འདི་རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་བསམ་གྱི་འདུག་སོང་ཙང་སྡིངས་ཆ་འདིའི་བརྒྱུད་བྱས་གང་ལྟར་བོད་མིའི་སྒྲིག་འཛུགས་དཀའ་ངལ་འཕྲད་པའི་སྐབས་ལ་ཡ། རེད་བ། ཨ་ནི་ང་ཚོས་འབོད་སྐུལ་ཞུས་པ་གཞིར་བཟུང་གི་སྒྲིག་འཛུགས་གལ་གནད་ལ་ཡ་གཟིགས་པའི་ཐོག་ནས་ཨ་ནི་མང་ཚོགས་ཀྱི་ངོ་ཤེས་ཐོབ་པའི་ཐོག་ནས་རེད་བ། ཕྱར་གྲུ་མཉམ་འདེགས་གནང་ཡ་ད་ལྟ་དགེ་བཤེས་རྒྱང་རིང་ལགས་རེད། བསྟན་འཛིན་ཆོས་དབྱིངས་ལགས་རེད། གུ་རུ་རྒྱལ་མཚན་ལགས་རེད། ད་ནང་བཞིན་དགེ་བཤེས་བློ་བཟང་ཆོས་འཕེལ་ལགས། སྡིངས་ཆ་འདིའི་བརྒྱུད་ནས་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་གཅིག་ཡིན། འོས་བསྡུ་ནང་ལོགས་ལ་ཡང་ཆ་ཤས་ལེན་མཁན་མང་རུ་བཏང་ཡ་དེ་བོད་མི་ཡོད་དོ་ཅོག་གི་ཆ་ཤས་ལེན་ཐུབ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡང་ང་ཚོས་ཀྱི་ད་ཐོག་མ་ནས་གང་ལྟར། ཁྲིམས་སྒྲིག་གཞི་གཞིར་བཟུང་ས་གནས་ག་བ་ཅིག་ལ་བོད་རིགས་གནས་ཡོད་ནས། ཁོ་རང་གི་འདོད་པ་ཡོད་པ་ཡིན་ན་100%ང་ཚོ་མཐུན་རྐྱེན་བསྐྲུན་ཐུབ་པ་བྱེད་ཀྱི་འདུག་ད་བྱས་བྱས་འདི་ལ་ང་ཚོ་ཤུགས་ཞེ་པོ་ཞིག་བརྒྱབ་ཡོད་རེད། བོད་མི་སྟོང་ཕྲག་ཁ་ཤས་ཅིག་རྒྱ་གར་དམག་སྒར་ནང་ལ་ཡོད་རེད། ང་ཚོའི་བསམ་བློ་ནང་ལོགས་ལ་ཡ་རྒྱ་གར་དམག་མི་ཚོ་འོས་ནང་ལ་ཡ་ཆ་ཤས་ལེན་ཆོག་གི་འདུག་ཨ་ནི་ང་ཚོ་ག་འདྲས་ལེན་ཆོག་གི་ཡོད་མ་རེད་བྱས་བྱས། འདི་ཏན་ཏན་ང་རང་ཚོ་མཐུན་རྐྱེན་ཞིག་བསྐྲུན་དགོས་འདུག་བྱས་བྱས་ང་རང་ཚོ་ཕ་གི་དམག་དཔོན་སྡེ་དཔོན་དང་རི་དཔོན་ལ་ཡང་འབྲེལ་བ་བྱས་པའི་ཐོག་ནས་ད་ད་ལན་ང་ཚོ་ད་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་འདུག་འོས་ནང་ལ་ཡང་ཆ་ཤས་ལེན་མི་འདུག་ལེན་ཐུབ་ན་ག་འདྲས་འདུག་བྱས་བྱས་ང་ཚོ་སྦྱང་བཤད་བྱས། ཁོ་རང་ཚོ་གི་བདེ་སྲུང་ལས་ཁུངས་ལ་ཡང་ཅིག་ཞུས་གནང་དང་། ང་ཚོ་བདེ་སྲུང་བཀའ་བློན་ལ་ཡང་འབྲེལ་བ་ཞུས། མཐའ་མ་དགོས་མཁོ་བྱུང་སོང་ན་རྒྱ་གར་གཞུང་ལ་ཡང་བཀའ་འཁྲོལ་ཞུས་པའི་ཐོག་ནས་ང་ཚོ་གི་ལས་རིམ་གཅིག་གོ་སྒྲིག་ཞུ་ཡས་ཀྱི་ཉི་མ་མང་པོ་བསམ་བློ་བཏང་ཡིན། འབྲེལ་བ་ཞུས་པའི་མཐའ་མ་འདི་ལ་ཡང་འདི་ཡང་ཅིག་གནས་སྟངས་གཅིག་གི་ཐོག་ནས་བྱུང་མ་སོང་། ད་གཅིག་བྱས་ན་མ་འོངས་པ་ཡང་ཅིག་འོས་བསྡུ་འགན་འཛིན་རྣམ་པ་ཕེབས་མཁན་ཚོ་གིས་ཐབས་ཤེས་བྱས་པའི་ཐོག་ནས་འདི་ད་སྟོང་ཕྲག་ཁ་ཤས་ཅིག་གི་སྐད་ཆ་ཆགས་ཀྱི་ཡོད་རེད། སུད་ཚོང་ཁག་ལ་ཡིན་པས་ནི་ད་ལན་དམིགས་བསལ་བྱས་བྱས་སུད་ཚོང་སྐྱིད་སྡུག་རང་ལ་འབྲེལ་བ་བྱས་བྱས་ཚོགས་གཙོ་བསོད་ནམས་ཕུན་ཚོགས་ལགས་ལ་འབྲེལ་བ་བྱས་བྱས་གང་ལྟར་ས་གནས་ས་ཐོག་ལ་ཡ་འོས་འཕེན་མཁན་མི་50་མ་ཞིག་མེད་པས་ནི་ང་ཚོ་མཐུན་རྐྱེན་བསྐྲུན་གྱི་ཡིན་ད། ཡིན་གཅིག་མིན་གཅིག་གོ་སྐབས་གནང་ཤོག་ཨ། ས་གནས་རང་ལ་ཡང་འགན་འཁྱེར་མཁན་གཅིག་ཨ་ནི་གཟུ་དཔང་དང་ཁོ་ཚོ་ཡིད་ཆེས་ཡོད་པའི་ཐོག་ནས་འགན་འཁྱེར་བས་ན་ང་ཚོ་མཐུན་རྐྱེན་བསྐྲུན་རྐྱང་བྱེད་ཀྱི་ཡིན་ད་ཞེས་བྱས་གང་ལྟར་སུད་ཚོང་ཁག་གི་ས་གནས་30་སོ་གྲངས་གཅིག་ལ་ཡང་ད་ལོ་དེ་སྔ་མེད་པ་འདི་འདྲས་ང་ཚོ་མཐུན་རྐྱེན་བསྐྲུན་ཐུབ་པ་བྱས་ཡོད་རེད། ད་ག་ནང་བཞིན་སྨན་རྩིས་ཁང་ཡན་ལག་ཁག་མང་པོ་ཞེ་པོ་ཅིག་ལ་ཡང་སྨན་རྩིས་ཁང་འབྲེལ་བ་གནང་བྱས་ཨ་ནི་མཐུན་རྐྱེན་བསྐྲུན་ཐུབ་པ་བྱས་ཡོད་རེད། ས་གནས་ཁ་ཤས་ཁ་ཤས་ལ་འོས་འཕེན་མཁན་གཅིག་གཉིས་མ་ཞིག་མི་འདུག་ད་ཁ་སང་འདྲ་པོ་ཅིག་ཡིན་པས་ན། དངོས་གཞི་སྐབས་ལ་ཡིན་པས་ན་མི་ལྔ་དྲུག་འདུག་བྱས་ས་གནས་མང་པོ་ཞེ་པོ་ཅིག་ལ་ང་ཚོས་སྨན་རྩིས་ཁང་བརྒྱུད་ནས་མཐུན་རྐྱེན་བསྐྲུན་ཐུབ་པ་བྱས་ཡོད་རེད། ཀོ་རི་ཡ་ལ་དེ་སྔ་ནས་འོས་འཕེན་གོ་སྐབས་གནང་གི་འདུག་བྱས་བྱས་ང་ཚོས་ཡི་གེ་དེ་འདྲའི་འབྱོར་གནང་ཤག་ས་གནས་ས་ཐོག་འབྲེལ་བ་བྱས་པའི་སྐབས་ལ་ད་ག་རང་རེད་ཤག་སོང་ཙང་ང་ཚོས་ཀྱི་ཇ་པན་གྱི་ཨ་ནི་འོས་བསྡུ་འགན་འཛིན་ལ་ཡང་བསྐོ་མངགས་བྱས་པའི་ཐོག་ནས་ཨ་ནི་ཁོ་རང་ཆེད་དུ་མངགས་ནས་འགན་འཁྱེར་བའི་ཐོག་ནས་ད་ལན་ཐེངས་མ་དང་པོ་ཀོ་རི་ཡ་ནང་ལོགས་ལ་ཡང་ཨ་ནི་བོད་མི་ཚོ་འོས་འཕེན་ཐུབ་པ་བྱུང་ཡོད་རེད། ཧ་ཝའི་ནང་ལོགས་ལ་ཡང་ཨ་ནི་ང་ཚོ་བོད་པ་ཨོ་སི་སླེབས་བསྡད་ཡོད། ང་ཚོ་མཐུན་རྐྱེན་དགོས་འདུག་བྱས་བྱས་དེ་སྔ་ནས་གསུངས་བསྡད་ཡོད་རེད། ཨ་ནི་ད་ལན་ང་ཚོ་ཕ་གིར་འབྲེལ་བ་བྱས་བྱས་ད་ལྟ་བློ་བཟང་དབང་རྒྱལ་ལགས་གཙོ་བོ་འགན་འཁྱེར་བའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ཕ་གིར་རུག་རུག་བཟོས་བྱས་ཨ་ནི་ཅིག་ཚོགས་ཆུང་ཞིག་བཙུགས་ཐུབ་པ་ཡིན་ན་ང་ཚོས་ཡིན་དང་ཡིན་ཟེར་བྱས་བྱས་འབྲེལ་བ་ཞུས་པའི་ཐོག་ནས་མཐའ་མ་དེ་ལ་ཡང་ཁོ་རང་ཕར་ཚུར་འབྲེལ་བ་བྱས་ཡོང་དུས་ཨ་ནི་ཡང་ཕ་གིར་འོས་འཕེན་མཁན་10་འདུག་དེ་ཡིན་ནའི་ཆ་རྐྱེན་ཚང་གི་མི་འདུག་ཟེར་བྱས་བྱས་ཨ་ནི་མཐའ་མ་དེ་བྱུང་ཡོད་མ་རེད། དེ་ཡིན་དུས་ཁོ་རང་ཁས་ལེན་ལ་ཡང་མ་འོངས་པ་ཆ་རྐྱེན་ཚང་ཐུབ་པ་བྱེད་ཀྱི་ཡིན། འོས་ཀྱི་ཐོབ་ཐང་ཏན་ཏན་ལེན་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་དེ་འདྲས་ཅིག་ཁོ་རང་གིས་ད་དམ་བཅའ་འདྲ་པོ་ཟེར་མ་སོང་ན་དེ་འདྲས་གསུངས་གནང་རེད། ད་ནང་བཞིན་གྱི་ཨུ་རུ་སུ་ལ་ཡང་དོན་གཅོད་ཕ་གིར་བཞུགས་མེད་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་དེ་ནས་ཕར་འབྲེལ་བ་བྱེད་ས་མེད་པའི་རྒྱུ་མཚན་གྱི་ཐོག་ནས་ཨུ་རུ་སུ་ གི་ནང་ལོགས་ལ་རེད། ད་ནང་བཞིན་གྱི་ཀལ་མུ་ཀི། ཏུ་ཝ། བུར་ཡ། འདི་ཚོ་ནང་ལོགས་ལ་ཡ་བོད་པ་བརྒྱ་ཕྲག་གཅིག་མ་ཟིན་ཙམ་ཡོད་རེད། ད་དེ་ལ་ཡ་མཐུན་རྐྱེན་བསྐྲུན་ཡ་འབད་བརྩོན་བྱེད་དགོས་འདུག་ཞེས་བྱས་འབྲེལ་ཡོད་ཁག་ལ་འབྲེལ་བ་གནང་ཡོང་དུས་ཚང་མ་ཕ་གི་ལ་འབྲེལ་བ་བྱེད་ཐུབ་ཀྱི་ཁོ་རང་ཡོད་མ་རེད། མཐའ་མ་འདི་ལ་ང་ཚོ་ཡར་འབྲེལ་བ་བྱེད་མར་འབྲེལ་བ་བྱེད་བྱེད་མ་གི་ལ་ཡ་ཨུ་རུ་སུ་ནང་ལོགས་ལ་ཡ་ཨེམ་ཆི་འཇིགས་མེད་ལགས་ལ་འབྲེལ་བ་བྱས་པའི་ཐོག་ནས་ད་གང་ལྟར་ཁྱེད་རང་འགན་འཁྱེར་ཐུབ་ན་ཡག་པོ་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་འབྲེལ་བ་གནང་རོགས་གནང་། དེ་སྔ་ཁོ་རང་ཚོ་ཚོགས་མི་ནང་ལོགས་ལ་འདུག་བྱས་བྱས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དོན་གྲུབ་ལགས་དང་ཨ་ནི་ཕ་གི་ཀརྨ་ལགས་ཁོ་རང་ཚོ་ལ་འབྲེལ་བ་བྱས་པའི་ཐོག་ནས་ཚོགས་ཆུང་བཙུགས་པའི་ཐོག་ནས་སྔོན་འགྲོ་དང་དངོས་གཞིའི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་ཆ་ཤས་ལེན་ཐུབ་པ་བྱུང་ཡོད་རེད། འདིའི་ཐོག་ལ་ཡ་ཨེམ་ཆི་འཇིགས་མེད་ལགས་ཧང་སང་ཐུགས་འགན་གནང་སོང་། ཡང་མ་འོས་ཤོག་བཏང་ཡ་རེད། ཕ་གི་རང་ལ་འོས་བསྡུ་གི་མཐུན་རྐྱེན་བསྐྲུན་ཡ་རེད། ཨ་ནི་འབད་བརྩོན་གནང་ཡ། ད་ནང་བཞིན་དེ་ཚུར་བཏང་བའི་སྐབས་ལ་ཡ་མ་གི་ལྡི་ལི་ལ་ཡ་ཨ་ནི་སྒོ་མང་མགྲོན་ཁང་གི་ཕྱག་མཛོད་རྣམ་པ་ཚོ་སྔོན་འགྲོའི་སྐབས་ལ་ཡིན་ནའི་རེད། དངོས་གཞིའི་སྐབས་ལ་ཡིན་ནའི་ཧང་སང་ཕྱག་རོགས་ཡག་པོ་གནང་སོང་། ཨུ་རུ་སུ་ལ་ཕར་ཕེབས་མཁན་ཚོ་ལ་ཡ་ང་ཚོ་འོས་བཏང་ཐུབ་ཡ་རེད། ཕ་ནས་ཚུར་གྲུབ་འབྲས་ཚོ་ཚུར་བཏང་ཐུབ་ཡ་རེད། དེ་ནས་ཡར་བཏང་ཡ་ཆ་ཚང་ཐོག་ལ་ཡ་དམིགས་བསལ་ད་རེས་སྡིངས་ཆ་འདི་བརྒྱུད་བྱས་ཨེམ་ཆི་འཇིགས་མེད་ལགས་རེད། སྒོ་མང་ཕྱག་མཛོད་ཁག་རེད། ད་ནང་བཞིན་ཨུ་རུ་སུ་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དངོས་གནས་སྒྲིག་འཛུགས་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བའི་ཐོག་ནས་ཨ་ནི་སྔོན་འགྲོའི་སྐབས་ལ་ཡ་ག་ལ་གང་འཚམ་ཅིག་འོས་བླུགས་ཐུབ་ཡོད་རེད། ད་ནང་བཞིན་ད་ལན་ཡིན་པས་ནས་དངོས་གཞིའི་སྐབས་ལ་ཡ་34གི་འོས་འཕེན་བྱས་གང་ལྟར་ཕ་གི་ས་གནས་ས་ཐོག་ཐག་རིང་པོ་ཞེ་པོ་ཞིག་ཐོག་ནས་གང་ལྟར་རྣམ་དཔྱོད་ཞེ་པོ་ཞིག་བཏོན་པའི་ཐོག་ནས་གང་ལྟར་མཐུན་རྐྱེན་བསྐྲུན་དགོས་འདུག་ཨ་ནི་ཁོ་རང་གིས་ཧང་སང་གི་སྐུ་ལས་བསྐྱོན་གནང་སོང་། སྡིངས་ཆ་འདིའི་བརྒྱུད་བྱས་དངོས་གནས་ཅིག་གང་ལྟར་སྒྲིག་འཛུགས་ལ་ཡ་ཤ་ཚ་ཡོད་པའི་ཐོག་ནས་དམིགས་བསལ་གྱི་རྒྱབ་ལོགས་ལ་བསྡད་ནས་གང་ལྟར་མཐུན་རྐྱེན་ག་རེ་བསྐྲུན་དགོས་འདུག་བོད་མི་ཅིག་ཡིན་པའི་ཆ་ནས་འདི་འདྲ་གི་འགན་བཞེས་མཁན་ད་ལན་འོས་བསྡུའི་སྐབས་ལ་ཡ་མང་པོ་ཅིག་བྱུང་སོང་ཞུ་ཡ་ཡིན། འོས་བསྡུ་དེབ་སྐྱེལ་གྱི་ཐོག་ལ་ཡ་རེད། ད་ནང་བཞིན་ས་གནས་གཞན་པ་ནས་ཕེབས་མཁན་ཚོ་ལ་ཡ་ང་ཚོ་ལ་ཡ་ད་མང་ཚོགས་དཀྱིལ་ལ་འགྲོ་བའི་སྐབས་ལ་ཡིན་ནའི་རེད། དམིགས་བསལ་ཅིག་ཡི་གེ་འབྱོར་བསྡད་ཡ་རེད། ཨ་ནི་བསམ་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་ས་གནས་གཞན་པ་ནས་སླེབས་པའི་སྐབས་ལ་འོས་འཕེན་བཅུག་མི་འདུག་བཀག་གི་འདུག་དེ་སྔ་བཀག་གི་འདུག་ད་ལོ་བཀག་སོང་ཟེར་ཡ་འདྲ་པོ་འདི་འདྲས་ཡང་སེ་ཡང་སེ་བསམ་ཚུལ་འདོན་གནང་རེད། ད་ནང་བཞིན་དེབ་སྐྱེལ་ད་ལན་དེབ་སྐྱེལ་བྱེད་མི་འདུག་ཞེས་བྱས་བཀག་གི་འདུག་ད་ནང་བཞིན་ཁྱེད་རང་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་ཡ་འོས་འཕེན་གྱི་ཡིན་མིན་ན་ཨ་ནི་ཅིག་ངོ་སྤྲོད་ལག་འཁྱེར་སྟོན་དགོས་རེད་ཟེར་ཡ། ལོ་བཅའ་ཁྲིམས་དང་རྦད་འགལ་བ། འོས་བསྡུ་སྒྲིག་གཞི་དང་རྦད་འགལ་བ། འོས་བསྡུ་སྒྲིག་གཞི་ནང་ལ་གསལ་པོ་ཞེ་པོ་ཡོད། ས་གནས་གཞན་པ་ནས་ཕེབས་མཁན་ཚོ་ལ་ཡ་ཡིན་གཅིག་མིན་གཅིག་འོས་འཕེན་ཡག་གི་ཆ་རྐྱེན་ཚང་གི་ཡོད་ན་འོས་འཕེན་བཅུག་དགོས་ད། དེ་གཅིག་ད་ནང་བཞིན་དེབ་སྐྱེལ་ཐེངས་གཅིག་མ་ཞིག་བྱེད་དགོས་ཡ་ཡོད་མ་རེད་ད། ད་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་ནང་ལ་འོས་འཕེན་ག་ཕེབས་ཀྱི་ཡོད་པས་ན་དེབ་སྐྱེལ་ནང་ལོགས་ལ་ཡ་ཆོས་བརྒྱུད་ག་ནས་ཁོང་གིས་ངོ་སྤྲོད་བྱས་ཚར་ཡོད་པས་ན་ཨ་ནི་འོས་འཕེན་པའི་སྐབས་ལ་ཡ་གང་ལྟར་ད་དཔྱ་ཁྲལ་ལག་དེབ་རེད་བ། ཆ་ཚང་བ་ཅིག་ཆ་རྐྱེན་ཚང་བ་འདི་ཡོད་པས་ན་འགྲིག་གི་ཡོད་ད། བྱས་བྱས་ང་ཚོ་ས་གནས་འོས་བསྡུ་འགན་འཛིན་རེད། ཚོགས་མི་རེད། ཨ་ནི་མང་ཚོགས་ལ་ཡ་གསལ་པོ་ཞེ་པོ་ཅིག་མཐུན་རྐྱེན་ལེན་དགོས་ད། ཐོབ་ཐང་ཡོད་ད། བཀག་རྒྱུ་ཡོད་མ་རེད་ད། བྱས་བྱས་ཡང་ནས་ཡང་དུ་རྩ་འཛིན་ལམ་སྟོན་ཡང་ནས་ཡང་དུ་དྲན་སྐུལ་གནང་ཡ་རེད། ཚོགས་འདུའི་ནང་ལོགས་ལ་ཡང་སེ་ཡང་སེ་གྲོས་བསྡུར་གནང་ཡ་རེད། འདི་འདྲས་ཀྱི་ང་ཚོས་གང་ལྟར་འོས་བསྡུའི་ནང་ལོགས་ལ་ཡ་ཆ་ཤས་མང་པོ་ལེན་ཐུབ་ཡ་ལ་ཡ་ཨ་ནི་མཐུན་རྐྱེན་བསྐྲུན་ཡ་གི་འབད་བརྩོན་འདུག་བྱས་ཡོད་ཞུ་ཡ་ཡིན། སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་སྐབས་ལ་ཡ་གང་ལྟར་འོས་བསྡུ་ཚགས་ཚུད་པོ་ཡོང་ཡ་ལ་ཡ་ས་གནས་ཚང་མ་ལ་ང་ཚོ་སྙོབ་ཐུབ་ཡ་ཡོད་པ་མ་རེད། ང་ཚོ་དེ་བསྡད་ཡོད་རེད། སོང་ཙང་འོས་བསྡུའི་ཉིན་མོ་ལ་ཡ་སྔོན་འགྲོ་དང་དངོས་གཞིའི་ཉིན་མོ་ལ་ཡ་ང་ཚོ་དེ་རྒྱ་གར་རྡ་རམ་ས་ལ་ནང་ལོགས་ལ་ཡ་ཨ་ནི་ཉི་མ་ཉིན་གང་སྐོར་སྐྱོད་བྱས་བྱས་ཨ་ནི་འོས་བསྡུ་ག་འདྲ་ག་འདྲ་འགྲོ་གི་འདུག་ཨ་ནི་ལམ་སྟོན་གནང་ཡ་འདུག་གས། ཡང་ཅིག་ཁོ་སྒྲིག་གཅོད་བྱེད་ཡ་དེ་འདྲ་ག་འདུག་གས་ཟེར་བྱས་བྱས་དེ་གནང་ཡོད་རེད། སྔོན་འགྲོ་དང་དངོས་གཞི་སྐབས་ལ། དེ་དང་མཉམ་དུ་ཨ་ནི་ཐོག་མར་འོས་བྱེད་ས་དེ་ད་ཇ་པན་འདྲ་པོ་ཆགས་ཡོད་དུས་ཙམ་པ་ཞོགས་ཀས་ཆུ་ཚོད་6་པ་ལ་ཡ་ཨ་ནི་འོས་བསྡུ་འགན་འཛིན་རྣམ་པ་ཚང་མ་ཇ་པན་དང་ཐའེ་ཝན་གྱི་འོས་བསྡུ་དེ་ཨ་ནི་ཐད་གཏོང་རང་བརྒྱུད་ནས་ཕ་གིའི་ས་གནས་འོས་བསྡུ་འགན་འཛིན་གྱིས་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་ཕ་གིའི་འོས་ག་འདྲ་ག་འདྲ་འགྲོ་གི་འདུག་གནས་ཚུལ་ཚང་མ་ཤེས་རྟོགས་བྱེད་ཡ་ཆེད་དུ་ཨ་ནི་ང་ཚོ་བརྟག་ཞིབ་འདྲ་པོ་གཅིག་གི་ཐོག་ནས་དྲ་རྒྱའི་ཐོག་ནས་ཡང་ཞོགས་ཀས་ཆུ་ཚོད་6་པ་ལ་འདུག་སེ་གནང་ཡོད་རེད། ཆུ་ཚོད་8་པ་ལ་ཡང་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ལ་ཡང་ང་ཚོ་འདུག་སེ་བྱས་བྱས་ས་གནས་ཁག་གང་མང་མང་ཅིག་ལ་ཡང་ཐད་གཏོང་བརྒྱུད་ནས་ཡང་འོས་བསྡུ་ག་འདྲ་འགྲོ་གི་འདུག་བརྟག་ཞིབ་གནང་ཡ་རེད། དེ་འདྲ་བྱུང་ཡོད་རེད། དེ་ནས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ཨ་ནི་ཡང་ག་འདྲ་ཡོང་གི་འདུག་ཟེར་བྱས་ཀྱི་ཉིན་གུང་ཨ་ནི་རྒྱ་གར་ས་ཆ་མང་ང་ཅིག་ལ་ཡ་ང་ཚོ་གི་ད་ཐད་གཏོང་རང་བརྒྱུད་ནས་ས་གནས་ས་ཐོག་འོས་བསྡུ་ག་འདྲ་ག་འདྲ་འགྲོ་གི་འདུག་ཨ་ནི་ཁྲིམས་སྒྲིག་གཞི་ཏག་ཏག་འགྲོ་གི་འདུག་མི་འདུག་འདི་བྱུང་ཡོད་རེད། དགོང་དག་ཆུ་ཚོད་6་པ་ལ་ཡ་ཨ་ནི་ང་ཚོ་ཡུ་རོབ་ནང་ལོགས་ཀྱི་ས་གནས་ཁག་ད་མང་ཆེ་འདྲ་བོ་ཅིག་ལ་ཡ་ང་ཚོ་ཐད་གཏོང་བརྒྱུད་ནས་ཡང་རྟོག་ཞིབ་བྱས་ཡོད་རེད། དགོང་དག་ཆུ་ཚོད་10་པ་ལ་ཡ་ཨ་རི་ཁུལ་གྱི་ས་ཆ་མང་ཆེ་འདྲ་བོ་ཅིག་ཨ་ནི་གང་ལྟར་ང་ཚོ་ཡང་ཐད་གཏོང་བརྒྱུད་ནས་རྟོག་ཞིབ་བྱས། འདི་འོས་བསྡུ་འདི་ཚགས་ཚུད་པོ་ཡོང་ཡ་ལ་ཡ་ང་ཚོ་ཀྲུང་གོ་ཡོད་ད་བྱས་བྱས་དབུས་ཀྱི་དོ་སྣང་བྱེད་བསྡད་ཡོད་ཟེར་བྱས་འདི་འདྲས་ཀྱི་རྣམ་པ་སྟོན་ཡ་གཅིག་དང་། ས་གནས་ས་ཐོག་ལ་ཡིན་པ་ཡིན་ནའི་གང་ལྟར་ད་འོས་དེ་དྲང་པོ་བྱས་གལ་ཆེན་པོ་འདུག་ཟེར་བྱས་བྱས་ང་ཚོ་གང་བྱས་པ་འདི་ཨ་ནི་དབུས་ནས་ཡ་གི་གཟིགས་ཀྱི་འདུག་ད་ཟེར་བྱས་འདི་འདྲས་ཀྱི་ད་གང་ལྟར་ཅིག་ད་ཕལ་ཆེར་གཅིག་བྱས་ན་ཐེངས་མ་དང་པོ་ཡོང་སྲིད་ཀྱི་རེད། འདི་འདྲས་ཅིག་ང་ཚོས་འབད་བརྩོན་ཞུས་པ་ཡིན། ད་ནང་བཞིན་གྱི་འོས་བསྡུ་བྱས་པའི་ཉིན་མོ་ལ་ཡ། སྔོན་འགྲོ་འོས་བསྡུ་བྱས་པའི་ཉིན་མོ་རེད། དངོས་གཞི་འོས་བསྡུ་བྱས་པའི་ཉིན་མོ་ལ་ས་གནས་ས་ཐོག་ལ་འོས་ཤོག་འདང་མ་འདང་གནས་ཚུལ་བྱུང་སོང་ན་ཐད་ཀར་ང་ཚོ་ལ་འབྲེལ་བ་བྱེད་ཤོག་ཨ། གང་ཡིན་ཟེར་ན་བོད་པ་འདི་འབྲོག་ཁུལ་ཆེན་པོ་ཡིན་དུས་ས་གནས་ག་བ་ག་ས་ལ་ཡ་ཚོད་དཔག་མ་ཐིག་པའི་ཐོག་ནས་མི་མང་པོ་ཞེ་པོ་ཞིག་སླེབས་ཡོང་དུས། ཨ་ནི་འོས་འདང་མ་འདང་གི་གནས་ཚུལ་བྱུང་ཡོང་དུས་ཙམ་པ་སྔོན་འགྲོ་དང་དངོས་གཞི་གཉིས་ཆའི་ལ་ཡ་ང་ཚོས་ཀྱི་ཐད་ཀར་ང་ཚོ་ལས་བྱེད་ཚོ་ཉི་མ་ཉིན་གང་ཕ་གིའི་ལས་ཁུངས་ལ་བཞུགས་བྱས་གང་ལྟར་ཆུ་ཚོད་5་པ་བར་དུ། ཨ་ནི་ཅིག་ཆོལ་ཁ་ཅིག་གང་ཟག་ཅིག་གིས་འདི་འོས་ཤོག་འདང་གི་མི་འདུག་ཟེར་ན་ལམ་སང་སི་ཀེན་བྱས་བྱས་ར་པར་བཤུས་རྒྱག་བྱས་ཐད་གཏོང་ཕར་བྱས་བྱས་ཕ་གིར་པར་ལོག་བརྒྱབ། ད་ག་ནང་བཞིན་དམ་ཕྲུག་བརྒྱབ་བྱས་ཨ་ནི་མར་བགོ་འགྲེམས་བྱས་བྱས་འོས་འཕེན་བཅུག་ཡ་ཡོད་ཐོབ་ཐང་འདི་ད་ད་ལན་དམིགས་བསལ་གྱི་གང་ལྟར་ད་ཅིག་ང་ཚོས་གལ་ཆེན་པོ་བརྩིས་པའི་ཐོག་ནས་འདི་འདྲའི་མཐུན་རྐྱེན་ཅིག་བསྐྲུན་ཡོད། དེ་ཨ་ནི་ས་གནས་ས་ཐོག་ནས་ཧང་སང་དགའ་པོ་གནང་གི་འདུག་མ་འོངས་པ་ཡིན་ན་ད་དེ་ཚོ་ཡང་ཅིག་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་ཞེས་མཐོང་གི་འདུག་